རྒྱུག་ག་ཤོག་ཨམ་སྔ་མོ་དེ་རེད་ཤེ། ད་ཡི་གེ་ཡོད་སྔ་མོ་དེ་རེད། देखा, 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 देखा। ད་ནི་འགྲེལ་བཤད་རྒྱག་པ། ཨོ་ཁེ། འདི་ཆ་སོ། ཅི་ཀན་ཅི་ལི། སམ་བར། གོ་དེ། རའི་ཏ། རའི་ཏ། པ་པར་འདི་དོ། ཧ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ཚང་མ་ལོ་ཁམས་བཟང་ལ་ཞུ་ཡིན་ར། ད་དེ་རིང་ང་ཚོ་ཀེམ་གི་ཨ་ནི་པག་འདི་ཁ་སང་ནས་ད་གཙང་མ་འགྲོ་ཅིག་བཟོས་ཡིན་པའི་སྐད་ཆ་རེད། འདི་དེ་བ་ལ་ད་ལྟ་རྩྭ་འགྲོ་དང་དུག་ཤིང་འདི་འདྲ་ཡོད་མང་པོ་དཔེ་སྐྱེས་ཤག་ར། ཨ་ནི་འོ་དེ་གི་ད་འདི་པར་དེ་བ་ཆར་པ་མང་པོ་བརྒྱབ་པ་ཡང་གཙང་མ་བཟོ་ཐུབ་ཡོད་མ་རེད། ད་ད་རིང་ང་ཚོ་འདི་ཨ་ནི་རྩྭ་གཏུབ་པའི་དང་པོ་ཉིད་ལ་མི་ཤིན་འདི་འདྲས་ཨ་ནི་ང་ཚོ་འདུག་བྱས་ནས་གཡར་བྱས་ཨ་ནི་ང་ཚོ་ད་ལྟ་གཙང་མ་བཟོ་དགོས་རེད་ལ་ཞུ་ཡིན་ར། དེ་བ་ལ་རྩྭ་བརྐོ། ཨ་ནི་སང་ཉིན་ཉི་མ་གཉིས་པ་དེ་ལ་ཨ་ནི་ད་རིང་ལས་ཀ་དེ་ཚར་སོང་ན་ར་རྩྭ་གཏུབ་པའི་ཨ་ནི་སང་ཉིན་ཉི་མ་གཉིས་པ་དེ་ལ་ཨ་ནི་ང་ཚོ་རྩྭ་སྨན་གཏོར་ཡ་ར། ཨ་ནི་རྩྭ་སྨན་དེང་སང་རྩྭ་སྨན་གཏོར་ན་དེ་ཏག་ཏག་འགྲོ་འདུག་ར། ཁ་ན་ན་ཆར་པ་སིབ་སིབ་འགྲོ་རྒྱབ། ཉི་མ་འགྲོ་ཤར་བྱེད་ཀྱི་འདུག་འདི་གི་རྩྭ་སྨན་གཏོར་དུས་ཙམ་པ་ལ་རྩྭ་དེ་ཚོ་དཔེ་ཡག་པོ་སྐམ་གྱི་འདུག་འོ་འདི་གི་ཨ་ནི་ད་ད་ལྟ་དང་པོ་ངེད་ལ་འདི་མ་ལ་ཨ་ནི་རྩྭ་བརྐོ་ར། ཨ་ནི་འདི་མ་རིམ་པས་རིམ་པས་བྱས་ནས་སྟོན་དགོས་ར། ཡ་ཡ། མཉམ་ལས་རྒྱུག་ག་ཤོག་ཧ་ལ་འུ་ནེ། ཧ་ལ། མཉམ་ལས་བྱེད་ག་ཤོག་མཉམ་ལས་བྱེད་ག་ཤོག་ལབ་འདི་ཨ་ལ། མཉམ་ལས་བྱེད་ག་ཤོག་ལབ་འདི། ཨམ་སྐྱེས་ཨམ་ཨམ། ཨམ་ཡུ་མོ་མོ་སྐྱེས་དེ་ལ་དེ། ཨམ་ཡོང་གི། མཐོང་རེད། ཨམ་ཡག་པོ་མཐོང་རེད། ཅི་ཞིག་མཐོང་གི་འདུག་དེ། ཨ་བུ་དེ་ཟིང་ཟིང་དེ་ག་བྱས་རེད། ཟིང་ཟིང་དེ་ག་བྱས་རེད། ཨ་ལེ་རྩྭ་བརྐོ་རྒྱུ་ཚང་མ་ཚུར་འཐེན་རེད། ང་ཚོ་རེད་རྩྭ་བརྐོ་དེ་མཉམ་ལས། རྩྭ་བརྐོ་དེ་དེ་མ་རེད། ངས་རྩྭ་ཡོད་མང་པོ་ཞིག་ད་ཚང་མ་དེ་ཚུར་བ་ད་དེ་འདྲ་འདི་ལྷག་ཡོད་རེད། ལྷག་པའི་ཞིག་ལྷག་ཡོད་རེད། ཚང་མ་ཚུར་དེ་རེད་ཟེར་ཡིན། ཨམ་དེ། ཨམ་དེ། ཨ་ཧ། རྩྭ་ཡི་གེ་ཡོད་སྔ་མོ་དེ་རེད། སྔ་མོ་དེ་རེད་རྩྭ་ཡི་གེ་རེད། They tell me that I'm never gonna make it. They want me to do something that could make sense. They hate when I keep dreaming I'll be famous. But I don't give a fuck, I'ma keep chasing. I got all this potential that's deep inside of me. But they hate when you're successful 'cause they try to be. They sit there being judgmental because you're trying things. And they just want you to settle and do the right thing. So get a good job, don't slack off. Wake up every morning, make a good impression on your boss. Don't do anything that I wouldn't do. And when you're making money, make sure you don't spend it too soon. Fuck that, I'll do what I wanna do. I got a different path from everyone, and that includes you. Who are you to tell me how to live life? In these times, it feels like nobody is right, yeah. So I'ma figure out what else is success. ཨ་དེ་ཆུ་དེ་གསལ་དུ་རྒྱང་དུ་ཕྱིན་འདི་ལེན། ར་ཇུ་རེད། ཉོས་རེད་ད་གི། ག་རེ་ཉོ། ཀུ་ཤ་གསུམ་བཞི་ཉོས་ར། ཨ་ནི་ཨ་ན་སམ་བར་གསུམ་བཞི་ཉོས། པ་ར་ཊ་ཟ་ཉོས་ན་པ་ར་ཊ་ཉོས་ར། ར་ཇུ་རེད་ལྟོགས་ཀྱི་རེད། ཝེ། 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 ར་ཇུ་རེད་ལྟོགས་ཀྱི་མ་ར། ར་ཇུ་རེད་ལྟོགས་ཀྱི་མ་ར། ང་འགྲོ་བཞིན་ཞིང་གཡོག་ལ་སོང་བཞག་ཟིག་དང་། ཚོགས་ཚོགས་འདུག་भैया, एक डोसा बोल दिया, एक बड़ा बोल दिया। हाँ, कबाब, चिल्ली मसाला करी। चिकन चिल्ली है? हाँ, चिकन चिल्ली है। མི་དེ་མང་ཤོས་སུས་མི་ཤེས་ཡོད་འགྲོ། ཝེ། कबाब चिल्ली, और कबाब। ང་ཚོ་མི་དེ་མང་ཤོས་སུས་མི་ཤེས་ཡོད་འགྲོ། དེ་ལས། མི་དེ་མང་ཤོས་སུས་མི་ཤེས་ཡོད་འགྲོ། ཨོ་སི་ཨོ་སི། ཨོ་སི་ཡིན་ར་ཨོ་སི་ཅོ་ར་ས། ཨོ་སི། उसने ऑर्डर किया। འདི་རྐུབ་བཀྱག་ག་བསྡད་ནས་ཟ་བསྡད་ཞོར་དུ་ཞོར་དུ་ལས། ཞོར་དུ་ཞོར་དུ་ལས། लास्ट था, सेकंड था। ये भी जैसा लास्ट। ये भी लास्ट देवा। अभी क्या, अभी फ्रेश है ना? भैया, दो होगा, गरम होगा। हाँ, ठीक है। चार होगा, तीन होगा। पूरा चार है। नहीं। चार होगा। लगाओ, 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 आप लगाओ। हेलमेट नहीं। གཅིག་ལས་སོང་བས། ये चुप है। ཨོ་ཁེ། ཆའོ་ཞའོ། RX པིང་པིང་། གནམ་གཤིས་དུ་འགྱུར་འགྲོ། ཁ་ལག་ཟ་ས་ཐ་ལི། ཀེ་ལ་པག་པག་ཐ་ལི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 ། འདི་མོ་ཁ་ལག་ཟ་རེད། Yay! This is kebab, chicken chili. South གི་ད་chicken chili འདི་འདྲ་ཡོད་རེད། North དེ་བ་ལ་ཡང་chicken chili ལ་ཡང་འདི་བླུགས་འདུག Capsicum དང་མང་པོ་ཞིག་ཡ་ལ་འདྲ་ཡོད་མ་རེད། ཨོ་ཁེ་རུ་ཡ། ཅི་ཀན་ཀ་བབ་ཡག་པོ་རེད། ཅི་ཀན་ཀ་བབ་སུས་ཟེར་ཁ་སང་། One and only བློ་བཟང་དབང་རྒྱལ། བོང་ཏྲ་གཅིག་བཏོན་འདུག་བོང་ཏྲ་ཞིག་སྤྲད་སོང་ངས། ཁ་ལག་བླུགས་མི་འདུག་ཁ་ལག་མེད་ཡ། ང་ཚོ་ཟ་ཟིན་ན་གྲོགས་ཕུལ་འགྲོ་རེད། ཡིན་སིམ་ས་ཟ་རེད། ཁྱོད་ཁ་ལག་མ་ཟ་འདི་ན། མི་ཐུང་ངས་ཞོགས་ཀས་དེ་ས་བའི་འགྲོ་སོང་ལ་བོང་ཏྲ་ལྟ་འོ་ར་བོང་ཏྲ་ཅག་ཡ་ཀེ་ལ་ལོ་མ་འདུག་ཡ་ཀེ་ལ་ལོ་མ་ལ་ཟ་གོ་ར། དེ་བེད་སྤྱོད་བཏང་ཤོག་ཨ་བོ་འོ་དེ་ག་བཞག་འདི་ག་ལ་ཟ་ན་བྲོ་བ་ཆེ་ཡ་ཡིན། ཨ་བོ། ཁ་ཅིག་ཁྱོད་འཛིན་གྲྭ་ག་ཚོད་རེད་ཨ་བོ་ཁྱོད། འཛིན་གྲྭ་གཉིས་པ་རེད། འཛིན་གྲྭ་གཉིས་པ་རེད། གཉིས་པ་ག་ལ་སླེབས་ཁ་ཅིག་ལ། འཛིན་གྲྭ་གཉིས་པ་ག་ལ་སླེབས། དེང་སང་ག་ལ་སླེབས་པ་གོ་ཨ་བོ། འཛིན་གྲྭ་གཉིས་པ་དེང་སང་ག་ལ་སླེབས་གོ། ཁ་ལབ་དགོས་རེད། ང་ཚོ་བོད་ལ་ཤ་བ་ཡོད་ལས་དེ་ལབ་དགོས་རེད་ཁ་རེད། ང་གཞས་ཤིག་ལབ་བཏང་། ལབ་བཏང་བཏང་། སློབ་གྲྭ་ལ་འགྲོ། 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 ང་ཚོ་ཚང་མ་སློབ་གྲྭ་ལ་འགྲོ། ཐབས་ཅིག་སོང་དང་། དཔེ་ཁུག་ཁུར་དང་། ང་ཚོ་སློབ་གྲྭ་ལ་འགྲོ། ད་ཁོ་གཞས་ཞབས་བྲོ་རྒྱག་དགོས་ཟེར་ན་ཡོད་རེད་ད། ར། འོ་ལེ་ར། སུས་ལབ་རྒྱུ་རེད། སུས་ལབ་རྒྱུ་རེད་ཞབས་བྲོ། ངས་ཀྱི་ཡུ་ཊུབ་ལྟ་སྟངས་ཡིན་ཤེས་ཡོད་རེད། ཨའོ། The credit goes to ད་གོ་ནི་ཆེ་ནལ་ག་ཞིག་ཡོད། གལ་སྲིད་ཁྱེད་ཚོ་ཆེ་ནལ་སབ་སི་ཀ་རའིབ་མེད་ན། གོ་ནི་ཨིན་ཊྲོ་ཌག་ཤན་གྱི་ཊེསི་ད་ཆེ་ནལ་ཨེཌ་ཝར་ཊའིཛ་བྱེད་ད་ག་རེ། བསྟན་བསམ། བསྟན་བསམ་ཝི་ལོག་ར། ཨ་ཕ་གི་ཝི་ལོག་མིང་ཆེ་ནལ་མིང་ག་རེ། བསྟན་བསམ་ཝི་ལོག་བསྟན་བསམ་ཝི་ལོག་རེད། བསྟན་བསམ་གཅིག་པོ་རེད། བསྟན་བསམ་ཝི་ལོག་བྲིས་དང་at the rate of བསྟན་བསམ་བྲིས་དང་ལམ་སང་ཡོད་རེད། ང་ལ་ཡོད་རོ། ཨ་མི་ལ་ཡོད་རོ། བིའུ་དང་དེ་ཚོ་ཡི་པོ་པུ་ལར་ཡོད་རོ། ཨ་ཕ་ནི་གཞས་དེ་ག་འདྲ་ནས་བཏང་མ་ས། གཞས་དེ་ག་ནས། སློབ་གྲྭ་ལ་འགྲོ། སློབ་གྲྭ་ལ་འགྲོ། ང་བོང་ཏྲ་དེ་ཟ་བ་ཞུ་མིན། ཨ་བོ། ཨ་བོ། སློབ་གྲྭ་བ་ཅིག་དག་ཆ་ལ་ལ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ག་ར་བཏགས་གྲ་བ་ཟུར་གྲྭ། ཝའོ་ཝའོ་སློབ་གྲྭ་དཔེ་ཝའོ། ད། སྐྲ་ཟུར་ལོག་ལ་བོད་པ་ཚོ་ལ་ད། ཀ་ར་བཏགས་ཀྲ་ས་ཞབས་ཀྱུ་སུ་ཟུར། ཝ་ལ་ན་རོ་ལོ་ཁ་ལོག་ཝ་ལོག་སྐྲ་ཟུར་ལོག་ཨ་བོ་སློབ་གྲྭ་འགྲོ་ཉིན་མོ་དེ། སློབ་གྲྭ་འགྲོ་ནི་སྐྱིད་འདུག་ནང་བསྡད་ནི་སྐྱིད་འདུག་སློབ་གྲྭ་འགྲོ་ནི་སྐྱིད་འདུག་སློབ་གྲྭ་གང་ཡིན་སྐྱིད་འདུག་ད་སློབ་གྲྭ་ག་དུས་རེད། སློབ་གྲྭ་ག་དུས་རེད་ཀྱང་ཡང་གོང་ཚད་སྐྱིད་པོ་བྱས་མི་ཟེར་ནང་ལ། སློབ་གྲྭ་འོ་དེ་ཡང་གོང་ཚད་ཨ་དུས་རེད་ལེགས་མ་རེད། གོ་བ་དང་མན་གོར་དང་མའི་སོར་དང་ག་བ་ག་ས་ཧོན་སུར་དང་པུ་ར་འཁྱམ་ག་བྲེ། ཁྱོད་སྐྱིད་པོ་ནང་སྐྱིད་ལོ་ཆུང་ཆུང་དེ་འདྲ་ནི་ཁོ་ར་ཁྱོད་གང་ཚ་འཁྱམ་ཚ་དོ་ཡ་ལོ་ག་ཚོད་རེད་བོ། ལོ་ག་ཚོད་ཧ་མི་འདུག་འདི་ནས་ཨ་བོ་ཧ་མི། ལོ་བདུན། ལོ་བདུན་ལ་ཁྱོད་གོ་བ་དང་གང་ཚ་འཁྱམ་ཚ་དང་སྐྱིད་པོ་བཏང་འདུག་མ་རེད། ཏིས་ཁྱེད་མེད་ཤ་བོར་དེ་རྗེས་མ་ཡ་དེ་ཤེས་རེད་ཡང་། མ་རེད། ནེག་སི་ཧོ་ཊེལ། ནེག་སི་ཁོ་ཧོ་ཊེལ་དང་། ནེག་སི་ཌེ་སི་ཊི་ནེ་ཤན་འདི་ད་དྷ་རམ་ས་ལ་ཞིག་འགྲོ་དགོས་བསམ་སོང་བ། དྷ་རམ་ས་ལ་ཡ། རྗེས་མ་གུང་སེང་འགྲོ་བ། རྗེས་མ་གུང་སེང་ག་དུས་རག་པོ། ཉི་མ་50་གུང་སེང་ལ་འོ་རྗེས་མ། ག་ཚོད་ཉི་མ་50་གུང་སེང་ག་ཚོད། ནེག་སི་ལོ་ལ། ཡ་དེ་ཚོ་དེ་གང་ལ་དེ། ད་ནི་འགྲེལ་བཤད་རྒྱག་བ། ཨོ་ཁེ། དེ་ཆ་སོ། ཅི་ཀན་ཅི་ལི། སམ་བར། ཧོ་དོ། འདི་ལ་ར་སམ། མ་རེད་མ་རེད། ར་སམ་མ་རེད། རའི་ཏ། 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 ར་སམ་པ་རེད། རེད་དོ། ཆུ་འགྲོ་གི་ར་སམ་རེད། འདི་གཉིས་མིག་སི་ཡིན་པ་དང་འདྲ། ཤེར་བ་དེ་ཞིམ་ཉོ་དེ་གི། ཤེར་བ། འདི་ཅི་ཀན་ཅི་ལི་རོ། འདི་ཀ་བབ་དེ། ར་སམ་འདི་ར་འོ་དེ། འདི་ཁ་ལེ་འདི། ལའུ་འགྲོ་སོ། ཆ་ཤ་དང་འདི་ཤེར་བ་དེ་ཚོ་ག་ནས་ཉོས་རེད། ད་འདི་ཡོད་ན་མེད་ན་ང་ཚོ་ཨོ་ཊོ་པ་ལ་གི་ག་རེ་ར་ཇུ། ར་ཇུ་སང་རེད། ཨོ་སི་གི་སི་ཡོད། ཇེན་ཊལ་མེན། ཨོ་སི་ཡོད་དུ་གི་སི་ལྟ་འདོད་ན་ག་རེ་ར། ར་ཇུ་བ་དེང་སང་འདིར་འདུག་ར། ཤེར་བ་དངོས་གནས་ཤེར་བ་ཞིམ་ཉོ་འདུག་ར། ཤེར་བ་ཞིམ་འདུག་དང་། ཡ། ཁ་ལག་མང་པོ་ཞིག་ཉོས་འདུག་ག་རེ་དེ་ནི་མོ། མི་གསུམ་ཞིག་ག་ཅིག་ཅིག་ཀྱང་ཉོས་སོང་། མི་གསུམ་ཚང་མ་ཟ་གི་རེད་སོང་། ང་ཚོ་ཤ་ནི་འདི་ཞིམ་ཉོ་སོང་། སྦྱིན་བདག་རེད་དེ་ཚོས་ཟེར། མ་རེད། ང་ཚོ་ཁོ་ར། ང་ཕ་བ་ཅ་ལག་ཉོ་དུ་མ་ང་ཚོ་པེ་མེན་ཊི་བྱེད་དུ་ཞིག་ཡོད་པ། མ་རེད། དངུལ་དུ་ཟ་ཡུལ་མེད་ལ་འབའ། ཨ་ན་སམ་བར་དེ་གཅིག་པུ་པེ་མེན་ཊི་བྱས་ར། སམ་བར་དེ་ཚོ་ག་ཚད་མར་སམ་བར། ཀླུ་འོང་སམ་བར་ཀླུ། ཝེ། ཀླུ་དེ་སྐམ་པོ་གང་ལེགས་སང་ཁྱོད་འོང་། ཤེར་བ་ཤེར་བ་བླུག་ར་ཤེར་བ། ཤེར་བ་དེ་ཁ་ཚ་ཡོད། ཤེར་བ་ཁ་ཚ་རེད། དེ་འདུག་དེ་ཚོ་ཁ་ཚ་ཡོད་ན། ར་སམ་མ་རེད་དེ། ཨ་མ་རེད་གྲོགས་ཁྱེད་ཚོ་སོང་ངས་ཁ་རྒྱན་སྤེལ་བ། སོ་ཡིག་སམ་སྤེལ་བ། འདི་མོ་ཡོད་དེ་ཉོ་མི་འདུག་ཁྱེད་ར་སམ་རེད་ཀྱི་འདི་ཉན་མི་འདུག་ར་སམ་ར་སམ་ནམ། ཨོ་ཁེ་རོ་རེད་ཤ། ཨོ་ཁེ་རེད་ཧ། མི་གནམ་གཤིས་རེད། གནམ་གཤིས་ཡག་པོ་འདུག་ས་དང་པོ་དེ། Next morning. Alright guys, good morning. ད་ད་རིང་ང་ཚོ་དེ་པག་གི་ལས་ཀ་དང་པོ་རྩྭ་འཐུ་ར་ད་ཐོག་ཆེ་ཚང་མ་ཚར་ར། ད་ད་རིང་ང་ཚོ་དེ་ རྩ་མེད་གཏོར་བར་ལ་ཞོན་ར་རྩ་མེད། ཨོ་ཁེ་ད་རེས་མ་སྟོན་གི་སྟོན་གི་ཆུ་བོ་ར། འདི་ཆུ་མ་རེད་འདི། ད་ཚོར་དེ་ད་དེ་ས་མེད། आग लगा दिया, आग लगा दिया। आग लगा दिया। ཡག་པོ་འབར་གྱི་འདུག་མེ། ཕ་གི་ཅིག་བཏང་གི་འདུག་ལ་ཡིན་ད་མེ། ཁམས་མེད་རེད། ཁམས་མེད་ར་མེ་ལམ་སང་འབར། མེ་ཡག་པོ་འབར་གྱི་འདུག་ད་དངོས་གནས། ཨོ་ད་ཆུང་། ཤུར་ཞུ་ཚན་པས། འུ་ད་ཞུ་ད། ཤར་ཤར། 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 འུ་དེ། འོག་འགྲོ་དེ་ཁོ་གཉིས། ཤར་ཤར། ལེཕ་ཀྱི་ཀོན་ཊོལ་བྱེད་རའིཊ་ཀྱི་ཞོལ། འོ་དེ་འོ་དེ་ཨ་བུ་ནོའི་ཆུ་ཟ་འོ་དེ། འོ་དེ། ཧ་འོ་ས། འོ་དེ་ཞོལ་ད་ད། ལེཕ་ཀྱི་ཀོན་ཊོལ་བྱེད་ར་དེ། རྐང་པ་ཡག་ཞོལ། ད་རིང་ང་ཚོ་ལས་ཀ་ཚང་མ་ཚར་བ་འགྲོ་གི་རེད་ལ་ཞོལ་ར་ད་ད་ང་ཚོ་དེ་ཏིས་རེསི་བྱེད་དེ་འབའ། ཨ་འདི་རྗེས་ལ་དེ་སྤུ་གུ་དེ་ཚོ་ཕུཊ་བོལ་རྩེ་ཡིན་ལ་སོ་ད་ང་ཚོ་དེ་ཕུཊ་བོལ་ཏིས་པར་ཊི་སི་པེཊ་བྱེད་ར། ད་ཚར་ར་ཕུཊ་བོལ་ད། ཐང་ཆད་སོ། སྙོམས་པ་འགྲོ་ཐང་ཆད་ད་དེ་སྙོམས་པ་འགྲོ་ཧའོ་ཡ། དེ་པག་ནི་ཡོད་ཡག་པོ་གཙང་མ་ཚར་སོ་ད་ད་ཡག་པོ་མཐོང་མི་འདུག་ད་ངས་སང་ཉིན་དེ་ལ་བརྙན་ཐུང་རྒྱག་ཐུབ་ན་ར། མུ་མཐུད་འདིར་མ་བརྙན་ཐུང་རྒྱག་གི་ཆེན་ར། ཨོ་ཁེ་ཨན་གལ་སྲིད་རྣམ་པ་ཚོ་བརྙན་ཐུང་སྣང་བ་འདུག་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ཞུ་ཡོང་ལ། ཨོ་ཁེ་བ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 འི།